བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོའི་བརྗོད་གཞི་འདི་ད་འཛམ་བུ་གླིང་འདིའི་སྟེང་ལ་ཡ་ད་སོ་སོའི་ཕ་མེས་ནས་བརྒྱུད་པའི་སྐད་དང་ཡི་གེ་སྣ་མང་ཅིག་ཡོད་རེད་བ། ད་མང་པོ་ཅིག་བསམ་པ་ལ་ཡ་སོ་སོའི་སྐད་དང་ཡི་གེ་ད་ག་ནང་བཞིན་པ་རིག་གཞུང་འདི་ཧྲ་ཏག་ཏག་ཉར་ཡ་ལ་ཡ། སོ་སོའི་སྐད་དང་ཡི་གེ་གཅིག་པོ་ཅིག་བེད་སྤྱོད་བྱས། གཞན་སྐད་རིགས་གཉིས་པ་ཅིག་བེད་སྤྱོད་མ་བྱས་པ་ཡིན་ན་མེད་དུ་མི་རུང་བའི་ལག་ཆ་ཞིག་རེད་ཅེས་བསམ་གྱི་ཡོད་ཡིན་པ་རེད། ད་ཡིན་ནའི་སྐད་དང་ཡི་གེའི་ཐོག་ལ་ཡ་ད་ཆེད་ལས་པ་linguist་ཡོད་རེད་བ། ཁོ་རང་ཚོས་གསུང་ཡ་ལ་ཡ། ད་སོ་སོའི་སྐད་དང་ཡི་གེ་འདི་དུས་ཚོད་རིང་པོ་ཅིག་བར་ལ་ཡ་ཅིག་གནས་དགོས་ཀྱི་འདུག་ན་སྐད་རིགས་གཉིས་པ་གསུམ་པ་དེ་འདྲའི་སྦྱང་ཡ་འདི་དེ་བས་ཀྱང་གལ་ཆེན་པོ་རེད་ཅེས་གསུངས་གནང་བཞག་སྤྱིར་བཏང་འཛམ་བུ་གླིང་འདིའི་སྟེང་ལ་ཡ་སྐད་དང་ཡི་གེ་སོ་སོ་གཅིག་པོ་ལོགས་ཀ་བྱུང་བཞག་པ་ཞིག་མ་རེད་འདུག་བ། ད་ག་དུས་ཡིན་ནའི་གཡས་གཡོན་ནས་ཕར་ཚུར་ཤུགས་རྐྱེན་ཐེབས་བྱས་ནས་ཨ་ནི་ཐ་སྙད་ཡིན་ནའི་འདྲ་འདུག་སུམ་རྟགས་ཀྱི་འགྲོ་སྟངས་ལ་སོགས་པ་མང་པོ་ཅིག་ཕར་ཚུར་དཔེ་བླངས་ཀྱི་ཡོད་རེད་འདུག་བ། དམིགས་བསལ་གྱིས་ད་ད་ལྟའི་དུས་ཚོད་འདི་འཛམ་གླིང་གོང་བུ་གཅིག་གྱུར་ཅན་ཟེར་གྱི་ཡོད་རེད་བ། Globalization། ད་རྒྱལ་ཁབ་སུ་འདྲ་ཞིག་ནས་སོ་སོ་གཅིག་པུ་ཁེར་རྐྱང་གནས་ཐུབ་ཡ་ཡོད་མ་རེད་རེད་བ། ཨ་ནི་ཕར་ཚུར་ཕན་ཚུན་འབྲེལ་བ་བྱེད་དུས་ནས་སོ་སོར་ཡོད་པའི་དཔལ་ཡོན་དེ་ཚོ་ཕར་སྤེལ་ཡས་ཀྱི་ཆེད་དུ་ལ་ཡ། ཕར་ཕྱོགས་ངོས་ཀྱི་སྐད་དང་ཡི་གེ་འདི་ཤེས་ཡས་ཀྱི་འདི་དེ་བས་ཀྱང་གལ་ཆེན་པོ་རེད། ད་མི་རིགས་ཁག་ཅིག་ལ་ཡ་ཨ་ནི་སྦྱར་ནས་དཔེ་ཅིག་བཞག་པ་ཡིན་ན། ཇིའུ་མི་རིགས་ཟེར་དུས་ད་ཚང་མས་མི་རིགས་གྱོང་པོ་བརྩི་གི་ཡོད་རེད་རེད་བ། ཧ་ལམ་འཛམ་བུ་གླིང་འདིའི་སྟེང་ལ་ཡ་ཇིའུ་མི་རིགས་ས་ཡ་16་མན་ཙམ་ཡོད་ཡིན་གྱི་རེད། ད་འདིའི་ནང་ལོགས་ནས་ཕྱེད་ཀ་ཙམ་ཅིག་ཁོང་ཚོའི་གི་ད་ཕ་མེས་ཀྱི་སྐད་ཡོད་རེད་བ། ཧི་བྷི་རུ་ཤེས་ཀྱི་སྐོར་མི་འདུག་བ། འཇར་མ་ནི་ལ་ཡོད་པའི་ཇིའུ་དེ་ཚོ་འཇར་མན་རྒྱབ་བྱས་བསྡད་ཀྱི་ཡོད་རེད། ཨ་མི་རི་ཀ་དང་ཨིང་ལན་ད་ག་ནང་བཞིན་པ་ཨོ་སི་ཀྲོ་ལི་ཡ་ལ་སོགས་པ་ཨ་ནི་བསྡད་མཁན་གྱི་ཇིའུ་དེ་ཚོས་ཨིན་ཇི་སྐད་རྒྱབ་བྱས་བསྡད་ཀྱི་ཡོད་རེད། ད་མདོར་བསྡུས་ན་ས་ཕྱོགས་ག་པར་བསྡད་པ་ཡིན་ནའི་ད་འདིའི་སྐད་དེ་རྒྱབ་བྱས་བསྡད་ཀྱི་ཡོད་རེད་བ་ཁོང་ཚོས། ད་ཡིན་ནའི་ད་མི་རིགས་དེས་སོ་སོའི་ཆོས་དང་རིག་གཞུང་ཉར་ཚགས་བྱས་དེ་ད་ཧ་ལམ་གྱོང་ཤོས་འགྲོ་བཞིན་གྱི་རེད་རེད་བ། ད་ནོ་བེལ་གྱི་བྱ་དགའ་ཆ་བཞག་པ་རུ་བྱས་ནས་ད་མི་རིགས་མང་པོའི་ནང་ལོགས་ནས་མི་རིགས་མང་ཤོས་རང་གི་དེ་ཁོང་ཚོ་རེད་འདུག་བ། ད་ད་ག་ནང་བཞིན་པ་ང་རང་ཚོ་རྒྱ་གར་ནང་ལོགས་ལ་ཡ་བལྟས་པ་རུ་བྱས་ནས་ད་རྒྱ་གར་ནང་ལོགས་སྤྱིར་བཏང་མི་ཁག་ཅིག་རྒྱུན་དུ་ནས་སོ་སོའི་སྐད་དེ་ཧིན་དི་སྐད་རྒྱག་གི་ཡོད་རེད་བ། ད་ཡིན་ནའི་ཧིན་དི་སྐད་རྒྱབ་པ་གང་ཞིག་ལ་ཡ། ད་སློབ་གྲྭ་རེད་ད་ག་ནང་བཞིན་པ་མཐོ་སློབ་དེ་ཨིན་ཇི་ནང་ལ་ཡ་སྦྱངས་བཞག་པ་དེ་ཚོ་ད་སྤྱི་ཚོགས་ནང་ལོགས་ལ་ཡ་གང་ཅིའི་ཐད་ལ་ཡིན་ནའི་གྱོང་ང་དཔལ་འབྱོར་ཡིན་ནའི་ཆེ། བསམ་བློ་བཏང་སྟངས་ཡིན་ནའི་མཐོང་རྒྱ་ཆེ་བ། ད་སྤྱི་ཚོགས་ནང་ལོགས་ལ་ཡ་ལས་ཀྱི་སྣེ་མོར་ཞུགས་མཁན་ཕལ་ཆེར་ཅིག་དེ་འདྲ་ཆགས་བྱས་བསྡད་ཡོད་རེད། ད་ཁོ་རང་ཚོ་སློབ་གྲྭའི་ནང་ལོགས་ལ་ཡ་སློབ་ཚན་སྦྱང་ཡ་དེ་ཚོ་ཧིན་དི་སྐད་ཀྱི་ཐོག་ལ་ཡ་སྦྱང་། ད་མཐོ་སློབ་ཀྱི་ཧིན་དི་ནང་ལོགས་ལ་ཡ་བྱས་པ་དེ་ཚོ་ད་སྤྱི་ཚོགས་ནང་ལོགས་ལ་ཡ་ག་དུས་ཡིན་ནའི་འོག་ལ་ཡ་ལས་བསྡད་མཁན་རུ་ཆགས་བྱས་བསྡད་ཡོད་རེད། ད་དེའི་གནད་དོན་གཙོ་བོ་དེ་གཅིག་ག་པར་ཐུག་ཡོད་རེད་ཅེས་ཞུས་པ་ཡིན་ན་རེད་བ། ད་སོ་སོའི་ཕ་མེས་ནས་བརྒྱུད་པའི་སྐད་དང་ཡི་གེའི་ནང་ལོགས་ལ་ཡ་ད་དེང་དུས་ཀྱི་ཚན་རིག་རེད། ད་ག་ནང་བཞིན་པ་དཔལ་འབྱོར། སྤྱི་ཚོགས་ཀྱི་རིག་གནས། ད་དེ་བཞིན་སློབ་ཚན་མང་པོ་ཅིག་ཨ་ནི་ཚུར་ཕབ་མེད་དུས་ཙ་ནས་ཨ་ནི་དེའི་མཐོང་རྒྱ་དང་ཐོས་རྒྱ་དེ་རང་བཞིན་གྱིས་ཆུང་བ་ཡོད་རེད། ང་རང་ཆ་བཞག་པ་རུ་བྱས་ན་ང་རང་འཚར་ལོངས་ཐེབས་ཡས་དེ་ཨ་ནི་མ་སུ་རི་བོད་ཁྱིམ་སློབ་གྲྭའི་ནང་ལོགས་ཡ་ཐེབས་པ་རེད། ཆུང་དུས་ང་རང་ཁྱིམ་ཚང་འདི་ཁྱིམ་ཚང་ལྔ་པ་ཡིན་རེད་བ། ད་ང་ཚོའི་པཱ་ལགས་དེ་ག་དུས་ནས་འདི་གསུངས་གནང་གི་རེད། ང་རང་ཚོ་བོད་རང་བཙན་ཤོར་ཡས་དེ་གཙོ་བོ་ང་རང་ཚོའི་རིག་གཞུང་དང་ཨ་ནི་སྐད་ཡིག་དེ་ཡག་པོ་མེད་པའི་རྐྱེན་གྱིས་ཨ་ནི་ཤོར་བ་མ་རེད་ད། གཙོ་བོ་ང་ཚོ་དེང་དུས་ཀྱི་ཤེས་བྱས་ཨ་ནི་ཕོངས་པའི་གི་རྐྱེན་གྱིས་ཨ་ནི་ཤོར་བ་རེད་ད། ཁོ་རང་གིས་དེ་དུས་རྒྱལ་བ་རིན་པོ་ཆེ་གི་ལུང་ཅིག་དྲངས་གནང་གི་རེད། ག་དུས་ནས་རེད་བ། ང་ཚོ་འགྱེལ་ས་འདི་ནས་ཡར་ལངས་དགོས་ཀྱི་རེད་ཟེར་ཞོར་བ། བྱས་ཙང་ང་རང་ཚོ་སོ་སོའི་བོད་ཡིག་དང་ཨ་ནི་བོད་སྐད་ཀྱི་མཉམ་དུ་ལ་ཡ་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡ་དར་ཁྱབ་ཆེ་བའི་གི་སྐད་དང་ཡི་གེ་འདི་ཚོ་ཨ་ནི་སྦྱང་ཡ་དེ་དཔེ་གལ་ཆེན་པོ་ཆགས་བྱས་བསྡད་འདུག་བ། སྤྱིར་བཏང་མི་སོ་སོའི་སྒེར་ལ་ཆ་བཞག་པ་རུ་བྱས་ནས་སྐད་རིགས་གཉིས་པ་ཤེས་མཁན་ཡིན་པ་ཡིན་ན་ད་ཚན་རིག་པ་ཚོས་གསུང་ཡ་ལ་ཡ་ཁོའི་ཀླད་པ་ཡིན་ནའི་ཞེ་དྲག་གི་ཐང་ཡོད་རེད། དྲན་པ་དེ་ཚོ་ཡག་ག་བྱས་ཨ་ནི་དྲན་རྒྱུ་རྒོད་པོ་དེ་ཚོའི་ཐད་ལ་ཡ་ཨ་ནི་ཞེ་དྲག་གི་གྱོང་བ་ཡོད་རེད་ཅེས་གསུངས་གནང་ཤག་རྣམ་པ་ཚོ་ཐུགས་རྗེ་ཆེ།